ང་རང་ཚོ་སྒྲིབ་པ་སྤངས་མ་སྤངས་ཟེར་གི་ཤེས་སྒྲིབ་སྤངས་ན་སྒྲིབ་པ་སྤངས་པ་ཟེར་གི་ཉོན་སྒྲིབ་སྤངས་ན་སྒྲིབ་པ་སྤངས་པ་ཟེར་གི་མ་རེད་བ། ཁོ་ལ་གཅིག་པ་རེད། ད་ཡིན་གཅིག་འདོད་པ་ལ་ཁུ་བུ་དུ་ཆུང་བ་ཟེར་གི་དྲི་མ་སྦྱོང་སྟངས་ཟེར་ས་སོ་སོའི་ཡིན་ན་གི་དྲི་མ་ལ་སྦྱར། ངོ་མཚར་གྱི་དྲི་མ་ལ་སྦྱར་སོང་ན་དེ་ནི་ཁོ་དྲི་མ་སྦྱོང་སྟངས་ལ་སྟོབས་ཆེ་ཆུང་གི་ཁྱད་པར་སྟོན་གྱི་ཡོད་རེད་བ། ཐུགས་སུ་ཆེ་ནས་ཡིན་པ་འདྲ་སོང་། ད་དེ་སྐད་ཆ་མེད་པ་ཅིག་ཡིན་ད། ད་དེ་རིང་དེ་ཡིན་པ་འདྲ། གསུམ་པ་ནི་ཡིན་སོང་། དེའི་ཁྱད་པར་གསུམ་པ་དེ་ད་དེ་ལྟར་ས་དང་པོ་སྦྱིན་པའི་ཕར་ཕྱིན་ལྷག་པ། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ལྷག་པ་ལ་སོགས་པ་ཕར་ཕྱིན་ལྷག་པའི་ཤེས། ཁྱད་པར་བཞི་པ་དེ་ས་དང་པོར་འཛམ་བུ་གླིང་ལ་དབང་བ་དང་། གཉིས་པར་གླིང་བཞི་ལ་དབང་བ། དེ་ནི་གསུམ་པར་དེ་ནི་རེ་བ་ག་རེ་གི་དེ་ནི་གླིང་མང་པོ་བཤད་པ་རེད། ད་སྟོང་གཉིས་དང་སྟོང་གསུམ་དང་བརྒྱ་བྱིན་པ་ཟེར་བ་དེ་ཁྱོན་བསྡོམས་འདི་ལ། ས་དང་པོར་འཛམ་བུ་གླིང་ལ་དབང་བ་དང་། གཉིས་པར་གླིང་བཞི་ལ་དབང་བ། རྒྱལ་པོའི་སྐྱེ་བ་སོགས་རྣམ་སྨིན་གྱི་དབྱེ་བ་གོང་ནས་གོང་དུ་འཕེལ་བ་ཟེར་ལ། ད་དེ་ལ་རེ་བ་དེ་ནི་རེད། དཔེར་ན་ས་དང་པོའི་འཛམ་བུ་གླིང་ལ་ལས་དབང་བའི་འཁོར་ལོ་བསྒྱུར་བའི་རྒྱལ་པོའི་སྐྱེ་བ་ཞིག་ཡིན་དང་། དེའི་རྣམ་སྨིན་གྱི་སྐྱེ་བ། ཁོ་རྣམ་སྨིན་སྐྱེ་བ་ཡིན་གསུང་མཁན་དེ་གསུང་འདི་རེ་རེ། རེ་བ་ཡང་ང་དོགས་པ་ཡོང་གི་ཡོད། ད་ཡིན་ན་ཁོ་རང་ལ་ཞིབ་ཆ་གོ་རྒྱུ་འགྲོ་དགོས་མི་དགོས་ཡང་དེ་འདུག་གོ་ལོག་ཡིན་ཅག་འགྲིག་གི་ཏག་ཏག་ཏུ་བཟོ་ཏག་ཏག་ག་ཏག་ལ་ཏག་ཏག་བྱེད། ཟེར་ན་འདི་ལ་ས་དང་པོ་འཛམ་བུ་གླིང་ལ་དབང་བ་དང་། གཉིས་པ་གླིང་བཞི་ལ་དབང་བའི་རྒྱལ་པོའི་སྐྱེ་བ་སོགས་རྣམ་སྨིན་གྱི་སྐྱེ་བ་གོང་ནས་གོང་དུ་འཕེལ་བ་ཟེར་ལ་བར་བ་ད། རེ་བ་གླིང་བཞི་ལ་དབང་བའི་རྒྱལ་པོའི་སྐྱེ་བ་དེ་རྣམ་སྨིན་སྐྱེ་བ་རེད་མ་རེད། ག་འདི་ཡིན་མདོག་དང་མེད་མདོག་དང་། སྐྱེ་བ་ཡིན་ཟེར་གྱི་རེད་པས། རྣམ་སྨིན་སྐྱེ་བ་སོགས་རེད་བ། ཁོ་ལ་ཡང་བསམ་བློ་གཞན་མ་གཏོང་ཡིན། ཡང་ན་ཐུགས་ལ་ཐུགས་ཡོང་བ་རེད། ཡིན་ནའང་རྗེ་རིན་པོ་ཆེའི་དགོངས་པ་ཁོ་རང་ལ་ཡིན་འདྲ་མིན་འདྲ་ག་འདྲ་ཡིན་པ། ཡང་ན་ང་ཚོའི་སྐབས་ཐ་མ་ཕྱི་རྟེན་དུ་ཚོགས་དང་གཙོ་བ་ལ་རེད་བ། ཡང་ན་རྒྱ་མིའི་པར་ཡོད་ཚོགས་དང་གཙོ་བ་ལ་རེད་བ། ད་ཡང་ན་དེ་འདྲ་ལ་བ་རེད་བ། དཔེར་ན་ལུས་རྟེན་གཅིག་གིས་བསྡུས་པའི་སྦྱོར་ལམ་ནི། སྦྱོར་ལམ་དང་ལུས་རྟེན་གཅིག་བསྡུས་ཀྱི་དེ་འདྲ་བའི་ས་དང་པོའི་རེད་བ། ཕུང་པོ་དང་སྡུག་བདེན་མ་ཡིན་ཟེར་དུས་ཡིན་པའི་ཆ་ལ་ཡོད་པ་ཞིག་སྐབས་འདི་བ། ཡང་ཁོའི་སྐྱེ་བའོ། ཁོའི་སྐྱེ་བ་ཡིན་ཟེར་མཁན་བཟོ་འདྲ་འདུག་ང་ཡང་དེ་ཁོའི་སྐྱེ་བ་ཡིན་ཟེར་མཁན་འདུག་མི་འདུག་དེ་གང་ཡིན་ཟེར་ན། ཁོ་ཡི་ལུས་རྟེན་གཅིག་བསྡུས་ཀྱི་ས་དང་པོའི་སྐྱེ་བ་ཞིག་ཡོད་རེད་བ། དེའི་སྐྱེ་བ་དེ་ཁོ་ཡི་སྐྱེ་བ་ཡིན་ཟེར་མཁན་འདུག་དེ་ཡང་ཁོ་ཡི་སྐྱེ་བ་ཡིན་ཟེར། ཁོ་ཁོ་ཡི་སྐྱེ་བ་ཡིན་ཟེར་ཡོད་དོ། ལུས་རྟེན་གཅིག་གིས་བསྡུས་བཏང་ནས་སྒྲུབ་དགོས་རེད། ལུས་རྟེན་གཅིག་གིས་བསྡུས་བཏང་ནས་ཁོ་ཡི་སྐྱེ་བ་ཡིན་པ་སྒྲུབ་ནས་ཐུགས་སུ་སྒྲུབ་ན་ད། དེ་ནི་ཕུང་པོ་བ་སྡུག་བདེན་རུ་བསྟན་ཏེ་བཞག་ཆོག་རེད། ཁོ་ལུས་རྟེན་གཅིག་གིས་བསྡུས་ཚར་རེད། ཡིན་ནའང་ཁོ་ལུས་རྟེན་གཅིག་གིས་བསྡུས་ན་ཡང་ཉན་རང་དགྲ་བཅོམ་པ་དང་གཉིས་པོ་མི་འདྲ་ཡིན་ཟེར་གྱི་ཡོང་གི་འདུག་ག་ཉན་རང་དགྲ་བཅོམ་པ་ལྷག་བཅས་ཀྱི་ཕུང་པོ་སྡུག་བདེན་རུ་ཞོག་ཁྱོད་ལུས་རྟེན་གཅིག་བསྡུས་བཏང་ནས་བསྡུ་བ་རེད། དེ་འདྲ་བའི་ས་དང་པོའི་ཕུང་པོ་གཟུགས་ཀྱི་ཕུང་པོ། སྡུག་བདེན་ལ་བཞག་མི་ཆོག་པ་དེ་དཔེ་ཆ་ལ་ཙམ་མིན་པ་དོ་ལ་ཐག་ཆད། ལུས་རྟེན་གཅིག་གིས་བསྡུས་ན་ཡང་མི་འདྲ་བ་ཆེ། དེ་ནང་བཞིན་སྐྱེ་བ་དེ་ཡང་ཁོ་ཡི་སྐྱེ་བ་ཡིན་ཟེར་མཁན་འགྲོ་མི་འདུག་དེའི་སྐྱེ་བ་དེ་ཁོ་ཡི་སྐྱེ་བ་ཡིན་གསུངས་འདིའི་དཔེ་ཆ་ལ་མ་བརྒྱབ་གསུངས་ཡོད། ག་རེ་ཅིག་འདུག་ཨ། ཁོ་ཡི་སྐྱེ་བ་ཡིན་ཟེར། ཁོ་ཡི་སྐྱེ་བ་ཅང་ཨ་ཡིན་ན་ཁོ་ཡི་སྐྱེ་བ། ཁོ་ཡི་སྐྱེ་བ་ལ་ཧ་ལམ། སྡུག་བསྔལ་བདེན་པ་ཡིན་དགོས་རེད་ཟེར། ཁོའི་སྐྱེ་བ་ཁོའི་སྐྱེ་བ་ཡིན་ག་བ་ཟེར། ཡིན་མ་རེད་བ། ཡང་ཡིན་ན་ཁོ་ཁྱད་མཚར་དེ་འདྲ་འདུག་ཨ། སྐྱེ་བ་ཁོའི་སྐྱེ་བ་མ་ཡིན་ཟེར་ག་ལ། སྐྱེ་བ་ངོ་ཐོག་སྔ་མ་ཨ་ལ་སྦྱོར་ལམ་པ་ཁོ་རང་གི་སྐྱེ་བ་དེ་ཁོའི་སྐྱེ་བ་ཏན་ཏན་རེད་བ། ད་སྐྱེ་བ་ད་གིན་ཡིས་བཏང་ནས་ལུས་རྟེན་གཅིག་གིས་བསྡུས་ཡོད་རེད། དེ་ཁོ་ཁོའི་སྐྱེ་བ་རུ། དེ་ཞོག་དགོས་ཡས་མི་འདུག་ཀྱང་ལུས་རྟེན་གཅིག་གིས་བསྡུས་པ་སྦྱོར་ལམ་ནི་སྐྱེ་བ་དེ་འདྲ་ཁོའི་སྐྱེ་བ་རང་ཡིན་པ་བྱས། དེ་འདྲའི་ཁོ་ལུས་རྟེན་གཅིག་གིས་བསྡུས་པ་ཡིན་ཙང་ཁོའི་སྐྱེ་བ་དེ་ཁོའི་སྐྱེ་བ་ཡིན་ཟེར་ཡག་ཡིན་ན། སྔ་མའི་སྐྱེ་བ་དེ་ཁོའི་སྐྱེ་བ་རེད། སྡུག་བསྔལ་བདེན་པ་རུ་བ་ཁས་བླངས་ཆོག་རེད་པ། ད་ནི་དེ་ནི་འོག་ནས་ཁོའི་སྐྱེ་བ་འོག་ལུས་རྟེན་གཅིག་གིས་བསྡུས་ནས་ཁོའི་སྐྱེ་བ་ལ་ཆགས་ཆོག་གི་མ་རེད་བསམ་ཡོད་པ་རེད། དེ་ནང་བཞིན་ཡིན་གྱི་འདི་རྣམ་སྨིན་ཡིན་ཟེར་གྱི་རེད། རྣམ་སྨིན་ཡིན་སོང་ན་ཁོའི་རྒྱུའོ། རེད་པ། རྣམ་སྨིན་རྒྱུ་ནི་མི་དགེ་དང་དགེ་བ་ཟག་བཅས་རྣམས་ཁོ་ན་བྱེད། རྣམ་སྨིན་རྒྱུ་ལ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ཡིན་དགོས་འདུག་ད་དེ་འདྲ་བའི་ཁོ་ཡི་འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་དེ་རྣམ་སྨིན་ལ་བཞག་སོང་ན་ཁོའི་རྒྱུ་མི་དགེ་བ་དང་དགེ་བ་ཟག་བཅས་གང་རུང་ལ་བཞག་འོང་ན་ད་མི་དགེ་བ་ཡོང་ས་མེད་པ་བྱེད། ཁོ་སང་ཉིན་གྱི་གང་ཟག་གི་རྒྱུད་ལ་མི་དགེ་བ་ཁྱོན་མེད་པ་བྱེད། ད་དགེ་བ་ཟག་བཅས་ཀྱི་ཤོག་ད་དགེ་བ་ཟག་བཅས་ལ་བྱུང་ཡས་དགེ་བ་ཟག་བཅས་འོ་ག་རེ་ཡིན། ཕྱོགས་གཅིག་ནས་ཁོ་རྣམ་སྨིན་ཡིན་ཟེར་ན། ཨ་ནི་ཁོ་རྣམ་སྨིན་ཡིན་སོང་ན། ཁོ་རྣམ་སྨིན་ལ་སོང་སོང་ན། ཧ་ལམ་ཧ་ལམ། འཕངས་འབྲས་ལ་འགྲོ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 ་བྱེད་ཀྱི་མེད་དོ་བསམ། འཕངས་འབྲས་ལ་འགྲོ་ས་སྐྱོ་ཡོད་མ་རེད་ད་ཁོ། ཁོ་ལ་འགྲོ་ཡས་ཡོད་མ་རེད། ང་ཚོ་དབུ་མའི་སྤྱི་དོན་ལ་རྣམ་སྨིན་སྐྱེ་བ་བདུན་ཡིན་གསུངས་པ་མ་རེད། གསུངས་རེད་མ་རེད། ད་ནི་ཚིག་གང་ག་ར་ཚིག་ལ། རྣམ་སྨིན་སྐྱེ་བ་འཛིན་པ་སོགས་ཁྱད་པར་ཡོད་ཕྱིར་གསུངས་པ་ཡོད་བསམ་སོང་། དེ་ལ་ཡང་གཅིག་བྱས་ན་རྗེ་བཙུན་གྱི་དགོངས་པ་གཞན་དེ་ཡིན་འདྲ་རེད། རྣམ་སྨིན་སྐྱེ་བ་འཛིན་པ། རྣམ་སྨིན་སྐྱེ་བ་འཛིན་པར་མ་གཏོགས་རྣམ་སྨིན་སྐྱེ་བ་མ་རེད་ཟེར་ལ་གསུང་གི་ཡོད་མེད་འདྲ་བསམ་ནས་ད་དབུ་མའི་སྤྱི་དོན་ལྕམ་རྩ་ལུང་དང་མང་ཞིག་ལ་དེ་འདྲ་ཡོད་བསམ་ཡོད་མ་རེད། གཅིག་བྱས་ན་རྣམ་སྨིན་སྐྱེ་བ་འཛིན་པ་ཟེར་ག་ལ་ད་རྣམ་སྨིན་སྐྱེ་བ་འཛིན་པ་ཟེར་ག་ལ་ཡང་གོ་རྒྱུ་ཁག་རེད་པ། རེད་པ། ཕ་ཡི་སྐྱེ་བའོ། རྣམ་སྨིན་སྐྱེ་བ་ནང་བཞིན་གྱི་ཡིན་པ་རེད་བ། རྣམ་སྨིན་སྐྱེ་བ་ནང་བཞིན། འཁོར་ལོས་སྒྱུར་བའི་རྒྱལ་པོའི་སྐྱེ་བ་ཁོ་རྣམ་སྨིན་སྐྱེ་བ་རང་རེད། ཁོའི་སྐྱེ་བ་ཁོ་ནང་བཞིན་གྱི་འཛིན་པ་ད་དུ་ཅི་ཡིན་སྣང་ངོ་དེ་ཁོའི་ཞིག་སྐྱེ་བ་དེ་འཛིན་པ་ཟེར་ན་རྣམ་སྨིན་སྐྱེ་བ་མ་རེད། རྣམ་སྨིན་སྐྱེ་བ་འཛིན་པ་རེད། འཛིན་པ་དེ་བསམ་བཞིན་ན་སྐྱེ་བ་དེ་འཛིན་པ་རེད། ཁོ་དུ་ཅི་ཡིན་སྣང་ངོ་ལ་སྐྱེ་བ་ཁོ་དང་འདྲ་བ་ཞིག་འཛིན་ནས་དེ་ནས་གསལ་སྟོང་ལ་སོགས་འཛིན་པ་ཅན་གཞན་གྱི་བྱེད་རྒྱུ་ཡོད་རེད། དེ་རྒྱུ་ལ་ཡོད་རྣམ་སྨིན་སྐྱེ་བ་འཛིན་པ་རེད་ཟེར་ན་ལྟ་རྒྱུ་དེ་ཙམ་མེད་ད། རྣམ་སྨིན་སྐྱེ་བ་རང་ཡིན་ཟེར་ད་མོ། གལ་ཏེ་རྣམ་སྨིན་སྐྱེ་བ་ཡིན་ཟེར་ནས་རྣམ་སྨིན་ཡིན་ཟེར་ལབ་པ་དེ་ནས་ཡིན་ན་དགེ་བ་ཟག་བཅས་འོ་ད་ག་རེ་ཞོག་དགོས་རེད་ཟེར་ན་མ་རིག་པའི་བག་ཆགས་ཞོག་ས་ཡོད་མ་རེད། མ་རིག་པའི་བག་ཆགས་དེ་ལུང་མ་བསྟན་རེད། རྒྱུ་ལུང་མ་བསྟན་རེད། ཟག་མེད་ཀྱི་ལས་དེ་ཞོག་དགོས་རེད། དེ་ལ་ཞོག་ཡོད་མ་རེད། དེ་འདྲའི་རྣམ་སྨིན་སྐྱེ་བ་འདི་ཡིན། རྣམ་སྨིན་སྐྱེ་བ་དེ། མ་རིག་བག་ཆགས་ས་དང་ཟག་མེད་ཀྱི་ལས་ཀྱི་དབང་གིས་སྐྱེ་བ་རེད་མ་གཏོགས་གཞན་ནས་ཡོང་བ་ཡོད་མ་རེད། བྱང་སེམས་འཕགས་པ་འཁོར་བར་སྐྱེ་བ་ཞེས་དེ་མ་རིག་བག་ཆགས་ས་དང་ཟག་མེད་ཀྱི་ལས་ཀྱི་དབང་གིས་སྐྱེ་བ་དེ་ཞེས་པ་རེད། ཞེས་པ་ཡིན་ལ་ད་མ་རིག་བག་ཆགས་ས་འོ་མི་དགེ་དགེ་བ་ཟག་བཅས་ལ་ཡོང་བ་ཡོད་མ་རེད། མི་དགེ་བ་ནི་ཡོང་བ་མེད་པ་རེད། མ་རིག་བག་ཆགས་ས་འོ་ནི་སྒྲིབ་ལུང་མ་བསྟན་ཞིག་རེད། ཁོ་དགེ་བ་ཟག་བཅས་ཡོང་བ་ཡོད་མ་རེད། ད་ག་རེ་ཡོང་བ་ཟེར་ན། ཟག་མེད་ཀྱི་ལས་དེ་ཞོག་པ་རེད། ཟག་མེད་ལས། དེའི་ང་རང་ཚོ་ཟག་མེད་ཟེར་ཡས་དེ། ཐལ་འགྱུར་ལུགས་ལ་ཡང་ཟག་མེད་རྟོག་མེད་རྟོག་མེད་གསུམ་དུ་བློ་མ་རེད། ཁོ་ཟག་མེད་ལས་ཁོ་ཟག་མེད་ལས་ཟེར་ཡོད་ད་ཐལ་དབུ་མ་རང་རྒྱུད་རྫོགས་ན་ཤེས་བྱེད། ཁོ་རང་ཤེས་སྒྲིབ་ཀྱི་ཕྲ་མོའི་ཀུན་སློང་དུ་གྱུར་ཡོད་དེ་འདྲ་བའི་རྩོལ་བ་ཕྲ་མོ་དེ་ལ་ཟག་མེད་ལས་ཟེར་ལབ་པ་རེད། དེ་འདྲའི་རྩོལ་བ་ཕྲ་མོ་དེ་ཡང་དགེ་བ་ཟག་བཅས་ཡིན་ཟེར། སྤྱིར་བཏང་ཁོ་རང་ཟག་མེད་ཀྱི་ལས་དེ་དགེ་བ་ཟག་བཅས་རེད་ཟེར། དེ་འདྲ་ལབ། ཆོག་གི་ཨ་ཡོད་ན་མེད་ད། བཞག་ན་དེ་ལྟར་ཆོག་ཡོད་མེད་ད། ཁོས་འཛམ་གླིང་གོ་ལ་བརྟག་དཔྱད་བྱེད་དགོས་གནས་ཚུལ་གཅིག་ཆགས། གཉིས་ནི། མ་རིག་བག་ཆགས་ས་དང་ཟག་མེད་ཀྱི་དབང་གིས་འཁོར་བར་སྐྱེ་བ་ཞེས་པ་རེད། བྱང་པ་དེ་རེད། མ་རིག་བག་ཆགས་དབང་གིས་འཁོར་བར་སྐྱེ་བ་ཞེས་པ་རེད། ཞེས་པ་ཡིན་ཙང་། དེ་ནི་གང་ཡིན་ཟེར་ན། ཤེས་སྒྲིབ་ཀྱི་དབང་གིས་འཁོར་བར་སྐྱེ་བ་ཨ་ཞེས་ཟེར་ན་ཞེས་ཟེར་ལེ་རེད། མ་རིག་བག་ཆགས་དབང་གིས་འཁོར་བར་སྐྱེ་བ་ཞེས་ཟེར། མ་རིག་བག་ཆགས་དབང་གིས་འཁོར་བར་སྐྱེ་བ་ཞེས་ན་ཤེས་སྒྲིབ་དབང་གིས་འཁོར་བར་སྐྱེ་བ་ཞེས་ཟེར། ཤེས་སྒྲིབ་ཀྱི་དབང་གིས་འཁོར་བར་ཞེས་སོང་ན། ཉོན་མོངས་ཀྱི་དབང་གིས་འཁོར་བར་སྐྱེ་བ་ཞེས་ཀྱི་མི་འདུག་ཉོན་མོངས་དབང་གིས་འཁོར་བར་སྐྱེ་བ་ཞེས་ན་སྐྱོན་ག་རེ་འདུག་ཟེར་ན། གང་ཟག་རང་ཉིད་ཉོན་མོངས་ཀྱི་གཞན་དབང་དུ་འགྲོ་དགོས་འདུག་འོ་ན་དེ་ཡིན་ན་ད་ཤེས་སྒྲིབ་ཀྱི་དབང་གིས་འཁོར་བར་སྐྱེ་བ་ཡིན་པས་སྐྱེ་བ་ཞེས་པ་ཡིན་ད། བྱང་སེམས་འཕགས་པ་རེད་བ། ཤེས་སྒྲིབ་ཀྱི་དབང་དུ་གྱུར་གྱི་འདུག་མི་འདུག་ད་ཤེས་སྒྲིབ་ཀྱི་དབང་དུ་གྱུར་གྱི་ཡོད་ན་ཤེས་སྒྲིབ་ཀྱི་དབང་གིས་སྐྱེ་བ་ཞེས་པ་རེད་ཟེར་ལབ་ཆོག་ཤེས་སྒྲིབ་ཀྱི་དབང་དུ་གྱུར་གྱི་མེད་ན་གཅིག་པ་གཅིག་རྐྱང་། ཤེས་སྒྲིབ་ཀྱི་དབང་གིས་སྐྱེ་བ་ཞེས་ཀྱི་མི་འདུག་བག་ཆགས་ཀྱི་ས་དང་ཟག་མེད་ལས་ལ་བརྟེན་ནས་སྐྱེ་བ་བླངས་པ་རེད་མ་གཏོགས་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་དབང་གིས་སྐྱེ་བ་བླངས་པ་མ་རེད། བརྟེན་ནས་སྐྱེ་བ་རེད་ཟེར་ལན་དེ་རྒྱབ་ནས་འགྲོ་བ་རེད་མ་གཏོགས་ཁོ་རང་མ་རིག་པའི་བག་ཆགས་དབང་དུ་གྱུར། ཡང་མ་རིག་པའི་བག་ཆགས་དབང་གིས་སྐྱེ་བ་ཞེས་པ་མ་རེད་ཟེར་ན་དཀའ་བ་རེད། ཅི་ལྟར་དབང་ཞེས་པ་མ་རེད་ཟེར་མ་རེད། འོ་ན་ག་རེ་ཟེར་ན་མ་རིག་བག་ཆགས་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་སྐྱེ་བ་རེད། བརྟེན་ནས་སྐྱེ་སོང་ན་དབང་མ་རིག་བག་ཆགས་ས་དང་ཟག་མེད་ཀྱི་དབང་གིས་སྐྱེ་བ་ལེན་དགོས་ཡོད་མ་རེད། དབང་དུ་གྱུར་ཡོད་མ་རེད། ཨ་ནི་མི་ཤེས། རྟེན་དེ་ཁྱད་པར་བ་ལ་ད་ལྟ་ཉོན་སྒྲིབ་ཀྱི་དབང་དུ་མི་འགྱུར་ཏེ་རང་ལ་ཉོན་སྒྲིབ་སྤོང་བའི་ནུས་པ་དེ་ས་དང་པོ་ནས་ཐོབ་དགོས་ཀྱང་ཤེས་སྒྲིབ་སྤོང་བའི་ནུས་པ་དེ་མེད་པ་ཡིན་ད། ཡང་ཁོ་དབང་དུ་གྱུར་མི་འགྱུར་ཟེར་རྒྱུ་བ་ལ་དེ་རིང་བསམ་བློ་གཏོང་ཡས་ཅིག་ཡོད་རེད་མ་གཏོགས་གཞན་མ་དབང་དུ་མི་འགྱུར་ཟེར་ན་འགྱུར། ཤེས་སྒྲིབ་ཀྱི་དབང་དུ་གྱུར་ཟེར་ག་ལ་རང་ལ་རང་དབང་མེད་པ། ཤེས་སྒྲིབ་ཁོ་རང་གི་དབང་དུ་གྱུར་ནས། ད་ལྟ་ཚུར་འབུར་འཇོམས་གཏོང་བ་ཞིག་ཡིན་ཙང་། ང་ཚོ་ཉོན་མོངས་ཀྱི་དབང་དུ་གྱུར་བ་ཡིན་ད་ཚུར་འབུར་འཇོམས་གཏོང་དགོས་ཡོད་རེད་བ། འོ་ཁོ་ནང་བཞིན། བྱང་ཆུབ་སེམས་དཔའ་ཤེས་སྒྲིབ་དབང་ནི་ཁྱོད་ནི་ཐེ་ཚོམ་མེད་པ། མི་རྟོག་ཡེ་ཤེས་ལ་ཡོན་ཏན་གྱི་གྲངས་ལ་སོགས་ཀྱི་ནུས་པ་རྣལ་འབྱོར་ཁྱད་པར་ཆེན་པོ་ཡོད་པས། ས་རྣམས་ནི་སོ་སོར་འཇོག་ལ། ས་སོ་སོའི་སྐབས་ཀྱི་རྗེས་ཐོབ་ཀྱི་ཡོན་ཏན་རྣམས་ཀྱང་ས་དེ་དང་དེར་འདུ་དགོས་ཏེ། མཉམ་གཞག་ཁོ་ན་ལ་མི་བྱ་བའོ་གསུངས། འོན་ཏེ་དངོས་སུ་བཤད་དེ། དོན་དམ་པའི་མཉམ་གཞག་10་ལ་བཤད་པ་རེད་བ། རེད་བ། དོན་དམ་སེམས་བསྐྱེད་ངོ་བོར་གྱུར་པའི་མཉམ་གཞག་ཡེ་ཤེས་10་ལ། རེད་བ། ཡོན་ཏན་གྱི་གནས་ཚུལ་དེ་བཤད་པ་རེད། བཤད་པ་རེད་དེ། ཡིན་ནའང་དེ་ན། ས་སོ་སོའི་མི་རྟོག་ལ་ཡོན་ཏན་གྱི་གྲངས་ལ་སོགས་པའི་ནུས་པ་རྣལ་འབྱོར་གྱི་ཁྱད་པར་ཆེན་པོ་ཡོད་པས། ས་རྣམས་སོ་སོར་འཇོག་ལ་ཞེས། ད་མི་རྟོག་ཡེ་ཤེས་འོ། དོན་དམ་སེམས་ཀྱི་ངོ་བོར་གྱུར་པའི་ས་10འི་མཉམ་གཞག་ཞེས་ཐུགས་རྗེ། དེ་ས་སོ་སོའི་སྐབས་ཀྱི་རྗེས་ཐོབ་ཀྱི་ཡོན་ཏན་རྣམས་ཀྱང་ས་དེ་དང་དེར་འདུ་དགོས་པས། ས་དེ་ལྟར་ཐག་རང་རེད་བ། དཔེར་ན་ས་དང་པོའི་རྗེས་ཐོབ་ཀྱི་གནས་སྐབས་ལ་ཡོན་ཏན་གྱི་གྲངས་དང་སེང་གེ་དུ། ས་དང་པོའི་དོན་དམ་སེམས་བསྐྱེད་དང་པོ་དེ་ལ་བཤད་པ་དེ་རྗེས་ཐོབ་ལ་ཡོན་ཏན་དེ་དང་དེ་ཙམ་གྱིས་ཚང་ཡོད་པ་རེད་བ། ད་བྱས་ཙང་དེ་ཡང་མཉམ་གཞག་ཡེ་ཤེས་གཅིག་པོ་ལ་སྦྱར་དགོས་ཡོད་མ་རེད་གསུངས་ཏེ། ད་དེ་འགྲིག་རེད་བ། རྗེས་ཐོབ་ཀྱི་དོན་དུ་འགྲིག་གི་བྱེད། ད་མཉམ་གཞག་ཁོ་ན་ལ་མི་བྱའོ་གསུངས། ད་སུ་བཤད་པ་རེད་བ་ལེན་པ། ད་དེ་བཤད་པ་དེ་རེད་བ། ངོ་བོའི་ཆ་ནས་བཤད་པ་མ་རེད་གསུངས། ད་དོན་དམ་པའི་ས་དེ་རྣམས་ལ་རང་གི་ངོ་བོའི་དམིགས་རྣམ་མི་འདྲ་བའི་ཁྱད་པར་ཡོད་མ་རེད་ཟེར། ད་དམིགས་པ་དང་རྣམ་པ་ཁྱད་པར་མེད་པ་ཞེས་རེད་བ། ངོ་བོའི་ཆ་ནས་གང་ག་དམིགས་པ་དེ་དང་དེ་ལ་དམིགས་ནས།